མ་ཀར་པ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་འཛིན་42པ་རཏྣ་བྷ་དྲ་རིན་པོ་ཆེ་མཆོག་དང་། དེ་བཞིན་དཔལ་ས་སྐྱའི་སྐྱབས་རྗེ་འཁོན་གདུང་ཨ་བྷི་ཏིརྟ་བྷ་དྲ་རིན་པོ་ཆེ་མཆོག་དང་ཨ་བྷ་ཡ་བཛྲ་རིན་པོ་ཆེ་མཆོག་རྣམ་གསུམ་བསྟན་དང་འགྲོ་བའི་མགོན་དུ། ནིའུ་ཡོག་ས་སྐྱ་བརྩེ་ཆེན་ཚོགས་པས་ཇི་ལྟར་གསོལ་བ་བཏབ་པ་བཞིན་མ་ཧཱ་གུ་རུ་འབུམ་ཚོགས་སུ་ཕེབས་པའི་མཛད་རིམ་ཁག་གཤམ་གསལ། སྔ་དྲོའི་མཛད་རིམ་ཐོག་མར་ནིའུ་ཡོག་ས་སྐྱ་བརྩེ་ཆེན་ཚོགས་པ་ནས་རིན་པོ་ཆེ་རྣམ་གསུམ་བཞུགས་ཁྲིར་གདན་འདྲེན་ཞུ་རྒྱུ། དེ་རྗེས་སུ་ནིའུ་ཡོག་ས་སྐྱ་བརྩེ་ཆེན་ཚོགས་པའི་ཚོགས་གཙོ་ཡེ་ཤེས་རྒྱལ་མཚན་མཆོག་ནས་བྱོན་པ་ལེགས་སོ་འཚམས་འདྲི་ཞུ་རྒྱུ། མཛད་རིམ་གསུམ་པ་དབུ་མཛད་མཆོག་ནས་གུ་རུ་འབུམ་ཚོགས་ཞལ་འདོན་དབུ་འཛུགས་གནང་རྒྱུ་དང་དེ་བཞིན་གསོལ་ཇ་དང་འབྲས་སིལ། ཐོག་མ་ནི་སྐྱབས་མགོན་གོང་མ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་དང་། སྐྱབས་མགོན་འཁོན་གདུང་ཨ་བྷི་ཏིརྟ་བཛྲ་རིན་པོ་ཆེ་མཆོག་སྐྱབས་མགོན་ཨ་བྷ་ཡ་རིན་པོ་ཆེ་མཆོག་དེ་དང་ནི་བདག་མོ་ལྷ་མཛེས། ནི་མཁན་པོ་རྣམ་པ། དགེ་འདུན་པ་རྣམ་པ། ནི་གཏོང་ཕོད་ཅན་གྱི་སྦྱིན་བདག་རྣམ་པ་ཚང་མ་ལོ་ལ། ནི་དེ་དང་མཉམ་དུ་ལ། ནི་ཕྱོགས་མཐའ་ཁག་ནས་ཕེབས་པའི་གི་དད་ལྡན་ཕོ་མོ་རྣམ་པ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡིན། ད་སྤྱི་བཏང་གི་ད་ཁོང་རྣམ་པ་གསུམ་ནི་ཚོགས་མགོན་དེ་ལ་ཕེབས་པ་དེ་ལ། ང་ཚོ་གི་བརྩེ་ཆེན་ཚོགས་པ་གི་རིང་ནས་གསོལ་བ་བཏབ་པ་ནང་བཞིན་ཁོང་རྣམ་པ་ཚོ་ཕེབས་ཐུབ་པ་དེ་ལ་ང་ཚོ་ནི་དད་ལྡན་མི་མང་གི་བསོད་བདེ་རེད་བསམ་གྱི་འདུག་དེ་ནས་ད་སྤྱི་བཏང་གི་མང་པོ་མ་དེ་བཤད་བསྡད་ཡ་ཟེར་གྱི་མི་འདུག་དེ་ནས་ད་འདི་གི་བརྩེ་ཆེན་ཚོགས་པ་གི་མ་ཕྱོགས་རིས་དང་ང་ཚོ་བཀའ་18པའི་གི་རྒྱུན་ལས་ཀྱི་ད་ལས་ཡུན་གྱི་མཐའ་མ་འདྲ་བོ་ཅིག་ད་ཆགས་འགྲོ་གི་རེད། དེ་གི་ད་ལས་བསྡོམས་ཀྱི་ཟེར་ན་འདྲ། ཨ་ནི་ཁྱེད་རྣམ་པ་ཚོ་གི་ཅིག་ང་ཚོ་གི་བླ་མ་རྣམ་པ་ལ་སྙན་སེང་སྒྲོན་ཡ་དང་ང་ཚོ་མི་མང་ལ་གི་ཅིག་དཀའ་ལས་རྒྱབ་བཞག་པ་དེ་ལ་སྤྲོ་བ་འཕེལ་ཡ་གི་ཆེད་དུ་ལ་ཨ་ནི་ངས་བསྡུས་བསྡུས་ཅིག་མ་ལས་བསྡོམས་འདྲ་བོ་ཅིག་ངོ་སྤྲོད་ཞུས་ན་བསམ། དེ་རྒྱུ་མཚན་ཅི་རེད་ཟེར་ན། ད་ང་ཚོ་གི་བཀའ་18པའི་གི་རྒྱུན་ལས་འདི་གི་མཛད་སྒོ་མཐའ་མ་འདི་ད་རེས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ནི་ངས་འདི་ལ་རྒྱུ་མཚན་དེ་དང་མཉམ་དུ་ལ་མ་བསྡུས་བསྡུས་ཅིག་ཞུ་གི་ཡིན། སྤྱི་བཏང་གི་ད་བརྩེ་ཆེན་ཚོགས་པ་འདི་ཕྱག་བཏབ་ནས་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་གི་བཀའ་དགོངས་ལྟར་དུ་ནི་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་ནང་ལོགས་ལ་མ་བརྩེ་ཆེན་ཚོགས་པ་འདི་དབུ་བཙུགས་བྱས་ནས་ཕལ་ཆེར་1970་གྲངས་དེ་འདྲ་ཅིག་ནང་ལ་ཕྱག་དབུ་འཛུགས་གནང་རྒྱུ་དེ་འདྲ་ཅིག་རེད་ཤག་དེ་ནས་ད་དེ་ཉིན་ནས་བཟུང་སྟེ་ད་ལྟ་བར་དུ་ནི་ང་ཚོ་བརྩེ་ཆེན་ཚོགས་པ་གི་ལས་དོན་ག་རེ་བསྒྲུབས་ཡོད་པ་རེད་ཟེར་ན། ཨ་ནི་ཅིག་ཆབ་སྲིད་དང་མ་འབྲེལ་བའི་ཆོས་ཕྱོགས་ཁོ་ན་གི་ཆེད་དུ་ལས་ནི་ལས་དོན་དེ་འདྲ་ཅིག་སྒྲུབ་བྱས་ནས་མི་མང་ལ་ལོ་ལྟར་དུ་ལས་ནི་སྐྱབས་མགོན་རྣམ་པ་ཨ་ནི་རེ་སྨོན་བཞིན་དུ་ལ་རེ་རེ་ལ་ཅིག་མཇལ་ཁ་ཐོབ་ཡ་དང་བཀའ་སློབ་བཀའ་དབང་དེ་ཚོ་ཐོབ་ཡ་གི་གོ་སྐབས་དེ་འདྲའི་ལོ་ལྟར་དུ་བསྐྲུན་བཞག་པ་དེ་འདྲ་ཅིག་རེད་ཟེར་ནས་ཞུ་ཡ་ཡིན། དེ་ནི་སྤྱི་བཏང་གི་ད་ང་ཚོ་གི་བརྩེ་ཆེན་ཚོགས་པ་ད་དེ་འདྲའི་འདི་འགོ་བཙུགས་བྱས་ནས་ནི་སྐྱབས་མགོན་རྣམ་པ་གི་དགོངས་པ་ལྟར་དུ་ལས་ད་བརྩེ་ཆེན་ཚོགས་པ་འདི་ལ་ང་ཚོ་མི་འབོར་བས་མང་པོ་བྱས། དེ་ནས་དེ་འདྲ་ཅིག་བྱེད་དུས་ཙམ་པ་ལ་ང་ཚོ་ལས་ཅིག་གཏིང་ཟབ་འདྲ་བོ་ཅིག་ཚོགས་ཁང་ཅིག་ཉོ་ན་བསམ་བྱས་ནས་ཨ་ནི་ཁོང་རྣམ་པ་ཚོ་གི་མ་བཀའ་དགོངས་བཞིན་དུ་ལས་ང་ཚོ་དད་ལྡན་མི་མང་གི་དེ་ལས་ཡང་འབད་པ་རྒྱ་ཆེན་པོ་གནང་བྱས་ནས་ཨ་ནི་ང་ཚོ་གི་ད་ལྟ་གི་སྐབས་སུ་ལས་རིན་པོ་ཆེ་རྣམ་པ་གི་བཀའ་དྲིན་དང་ཨ་ནི་ང་ཚོ་གི་སྦྱིན་བདག་རྣམ་པ་ཚང་མ་གི་མཉམ་རུབ་ཀྱི་ཐོག་ལས་ཨ་ནི་ཚོགས་ཁང་ཅིག་ཁུག་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་གཅིག་དང་། ཚོགས་ཁང་འདི་ཉོ་ལེགས་པར་གྲུབ་བྱས་ནས་དེའི་ནང་ལོགས་ལ་ང་ཚོ་གི་ས་སྐྱ་པའི་གི་ཨ་ནི་བླ་ཆེན་ཁྲི་ཆེན་རིན་པོ་ཆེ་གཙོས་པའི་གི་ཨ་ནི་བླ་ཆེན་ཆ་ཚང་བ་གི་དེའི་ནང་ལོགས་ལ་ཨ་ནི་ཕེབས་ཚར་བཞུགས་ཚར། ང་ཚོ་གི་ཚོགས་ཁང་འདི་ལ་ཁོང་རྣམ་པ་ཚོ་གི་བྱིན་རླབས་ཐོབ་ཚར་བསྡད་འཇོག་དེ་འདྲ་གི་དཔེ་མི་སྲིད་པ་གི་ཚོགས་ཁང་འདི་བྱིན་རླབས་དེ་འདྲ་ ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། འདི་དེ་ད་ཞུ་དགོས་ཡ་གི་རྒྱུ་མཚན་ཅི་རེད་ཟེར་ན། སྤྱིར་བཏང་གི་འདི་གི་ནང་ལོགས་ལ་དཀའ་ལས་རབ་དང་རིམ་པ་རྒྱུན་ལས་གོང་འོག་ནས་དཀའ་ལས་རབ་དང་རིམ་པ་བརྒྱབ་བཞག་པ་མ་ཟད་བར་དུ་ལ་དེའི་ནང་ལོགས་ལ་མི་མང་ཚང་མ་གིས་མཉམ་རུབ་དང་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་བྱས་བཞག་པ་དེ་འདྲ་ཅིག་རེད་མ་གཏོགས་པའི་གི་ཡང་ང་ཚོ་ཀཿཐོག་གི་ཀཿཐོག་རྒྱུན་ལས་ཀྱིས་འཇོན་བཞག་པ་དེ་འདྲ་ཅིག་མིན་དུས། ཨ་ནི་མི་མང་རྣམ་པ་ཚང་མ་གིས་དེ་ང་ཚོ་གི་ད་བླ་མ་རྣམ་པ་ལ་སྤྱིར་བཏང་གི་སོ་སོ་གི་བསོད་ནམས་བསགས་ཡག་གི་རྒྱུ་གཙོ་བོ་དེ་བླ་མ་གི་ཐུགས་དགོངས་སྒྲུབ་ཐུབ་ཡ་དེ་གལ་ཆེན་པོ་ཅིག་ཆགས་ཏེ་ཡོད་དུས། སྤྱིར་བཏང་གི་ད་བླ་མ་གི་ཐུགས་དགོངས་ཟེར་ཡ་དེ་ང་ཚོ་གི་ཆུ་ཡི་ཐིགས་པ་ཙམ་ཞིག་སྒྲུབ་ཐུབ་བསྡད་པ་དེ་ལ་ང་ཚོ་ཚང་མ་གི་སྤྲོ་བ་འཕེལ་གི་རེད་བསམ་གྱི་འདུག་དེ་ནས་དེ་དང་མཉམ་དུ་ལ་ད་ང་ཚོ་བཀའ་18་ཀྱི་སྐྱབས་རྗེ་གོང་མ་ཆོས་སྲིད་རིན་པོ་ཆེ་དགུང་གྲངས་80་ལ་ཕེབས་པའི་གི་ཆ་མཚོན་འདི་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་དད་ལྡན་མི་མང་གི་རོགས་རམ་དང་ཨ་ནི་དེ་སོགས་ལ་བརྟེན་བྱས་ནས་ཕེབས་ཐུབ་པ་དེ་འདྲ་ཅིག་ག་ལབ་རེད། དེ་འདྲའི་བསྐྱངས་ཐུབ་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ང་ཚོ་སྤྱིར་བཏང་གི་ཡུལ་གྲུ་གང་ས་ནས་སྐྱབས་མགོན་རིན་པོ་ཆེ་ལ་ང་ཚོ་གི་དགུང་ལོ་80་ལ་ཕེབས་པའི་ཆ་མཚོན་གྱི་ནིའུ་ཡོག་ཐོག་མ་ཅིག་ཆགས་བསྡད་འདུག་ཟེར་ནས་དེ་འདྲ་ཅིག་དང་། དེ་ནས་དེ་དང་མཉམ་དུ་ལ་ད་དེ་ནས་མར་ང་ཚོ་གི་མཛད་རིམ་བླ་ཆེན་འདི་གི་ལོ་འདི་ལ་2024་ལོ་ལ་ནི་སྨོན་ལམ་དང་ས་སྐྱ་སྨོན་ལམ་དང་གོང་མ་རིན་པོ་ཆེ་གི་ཕྱག་མཚན་དང་དེ་ཚོ་ལ་ཕུལ་བྱས་ནས་བླ་ཆེན་རྣམ་པ་རབ་དང་རིམ་པ་ཚང་མ་དེ་འདྲའི་ང་ཚོ་གི་གདན་འདྲེན་ཞུ་ཐུབ་ཡོད་རེད་ཟེར་ནས་ཞུ་ཡ་དེ་འདྲའི་ཅིག་ཡིན། དེ་ད་དེ་རིང་མང་པོ་ཅིག་ཞུས་བསྡད་ན་ཡང་ང་ཚོ་དུས་ཚོད་རིང་པོ་ཞེ་དྲག་ཡོད་མ་རེད། ཕྱི་དྲོ་སྨོན་ལམ་གྱི་གོ་སྒྲིག་བྱེད་ས་དང་ཨ་ནི་བླ་མ་རྣམ་པ་པའི་མཛད་འཕྲིན་མང་པོ་བསྐྱང་དགོས་དུས་དེ་འདྲའི་འདྲ་བོ་དེ་ཡིན། ཨ་ནི་མཐའ་དོན་དུ་དེ་རིང་གི་ང་ཚོ་བརྩེ་ཆེན་ཚོགས་པ་གི་དེ་སྔ་བར་དུ་ལ་རྒྱུན་བསྐྱངས་བྱས་ནས་ལས་དོན་ཆེ་འབྲིང་ཆུང་གསུམ་ཅི་བསྒྲུབས་བཞག་པ་དེ་ཡི་དགེ་བའི་རྩ་བ་དེ་དག་ཐམས་ཅད་དང་དེ་རིང་གུ་རུ་འདུ་ཚོགས་ཀྱི་དགེ་བའི་རྩ་བ་དེ་དག་ཐམས་ཅད་དེ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་དེ་བཞིན་དུ་གི་རིན་པོ་ཆེ་རྣམ་པ་ཚང་མ་ལོ་ལ་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ནི་མཛད་པ་འཕྲིན་ལས་ཉི་ཟླ་ནང་གི་མཐའ་དང་ཁྱབ་པ་དེ་འདྲ་ཅིག་ཚར་རེ་གི་ཚང་མ་གི་ཐུགས་སྨོན་ཞབས་ཞུ་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། དོན་དམ་པ་དགེ་བའི་རྩ་བ་རྣམས། ཆུད་མི་ཟ་བ་ཟད་པའི་ཁྱད་པར། བསོད་ནམས་རྒྱུ་དེ་རྣམས་ཀྱང་ཞི་བ། དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ། མཚན་རྟགས་ཀྱི་མེ་ཏོག་བརྒྱན་པ། གཞན་ཡང་འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ། མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དད་པའི་ཡེ་ཤེས་དཔག་ཏུ་མེད་པ། སྤོབས་པ་བསམ་གྱིས་མི་ཁྱབ་པ། གསུང་རྣམ་པར་དག་པ་ཡངས་པ་དག་དང་མ་འདྲེས་པ། སྡུག་བསྔལ་དག་ལས་རྣམ་པར་གྲོལ། དག་ལས་རབ་ཏུ་རྣམ་པར་གྲོལ་བ། འཁོར་རྣམས་དང་མི་ལྡན་པ། སེམས་ཅན་རྣམས་དང་འདོད་པ་རྣམས་ཤིན་ཏུ་སྤྱོད་པ། ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ། སྲིད་པ་ལས་གྲོལ་བ། ཆུ་བོ་ལས་བརྒལ་བ། བསོད་ནམས་ཀྱི་ཕར་ཕྱིན་ཡང་ཡོངས་སུ་སྦྱོང་བ་ཆེན་པོ་ཞི་བའི་གནས་སུ་གྱུར་པ། ཀུན་ཏུ་དབང་ཞི་བའི་གནས་སུ་གྱུར་པ་ཆེན་པོའོ། སེམས་ཅན་ཐམས་ཅད་དེ་དག་པ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། ཀླུ་གི་རྒྱལ་པོ་ལ་ཕྱག་འཚལ་ལོ། དཔག་ཡས་སྡེ་ལ་ཕྱག་འཚལ་ལོ། དཔལ་སྐྱེས་ལ་ཕྱག་འཚལ་ལོ། རིན་ཆེན་མིག་ལ་ཕྱག་འཚལ་ལོ། རིན་ཆེན་སྟ་རེ་ལ་ཕྱག་འཚལ་ལོ། མཐོང་བ་དེ་ལ་ཕྱག་འཚལ་ལོ། རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། དྲི་མ་མེད་པ་ལ་ཕྱག་འཚལ་ལོ། དཔའ་ཤོས་ལ་ཕྱག་འཚལ་ལོ། ཚངས་པ་ལ་ཕྱག་འཚལ་ལོ། ཚངས་པའི་ཆོས་ལ་ཕྱག་འཚལ་ལོ། ཆོས་ལྷ་ལ་ཕྱག་འཚལ་ལོ། ཆོས་ལྷ་ལ་ཕྱག་འཚལ་ལོ། དཔག་བསམ་ལ་ཕྱག་འཚལ་ལོ། ཚེ་བརྟན་པ་ལ་ཕྱག་འཚལ་ལོ། གཟི་བརྗིད་མཐའ་ཡས་ལ་ཕྱག་འཚལ། ཚོགས་གཞོན་ངག་དབང་དར་རྒྱས་ནས་ཐུགས་རྗེ་ལེགས་འབུལ་ཞུ་ཡ་ཡིན། ཚོགས་གཞོན་ངག་དབང་དར་རྒྱས་ལགས། ཧ་ལོ། ཐོག་མ་དེ་ལ་མེ་ཏོག་ཐང་ལ་ཕོག་པའི་ལ་དཀར་སྐྱབས་མགོན་ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་མཆོག་དང་ཨ་བི་ཀིརྟི་རིན་པོ་ཆེ་མཆོག་ཨ་བྷ་ཡ་རྣམ་པ་གསུམ་ལ་སྒོ་གསུམ་གུས་འདུད་ཀྱི་སྒོ་ནས་ཕྱག་འཚལ་ལོ་ཞུ་ཡ་ཡིན། དེ་ནས་ད་དེ་རིང་འདི་ལ་སྤྱིར་བཏང་གི་མི་མང་པོ་ཞིག་ཕེབས་འདུག་དེ་ནས་དམིགས་བསལ་གྱི་མཁན་པོ་དང་དགེ་བའི་བཤེས་གཉེན་མང་པོ་ཞེ་པོ་ཅིག་ཕེབས་བསྡད་འདུག་ད་དེ་ཕེབས་དགོས་ཡ་རྒྱུ་མཚན་རྣམ་པ་ཚོ་མཁྱེན་དགོས་ཀྱི་རེད། ནིའུ་ཡོག་ས་ཆ་ག་རེ་ཟེར་བརྩེ་ཆེན་ཚོགས་པ་གི་ད་ལོ་ལྔ་པ་ལྔ་གི་རྗེས་ལ་ད་ལྟ་སྨོན་ལམ་ཅིག་ཚོགས་ཡ་དེ་ད་ད་ལོ་འཁེལ་བསྡད་འདུག་ཁོང་རྣམ་པ་མང་པོ་ཅིག་ཕེབས་ཐུབ་པ་རེད། དེ་ནས་ཚོགས་པ་གི་ངོས་ནས་ད་ཐུགས་རྗེ་ཆེ་ཞུ་དགོས་འདུག་ག་ནས་ཐུགས་རྗེ་ཆེ་ཞུ་སྟངས་དེ་ད་ཅིག་ཁྱད་མཚར་ཞེ་པོ་ཅིག་རེད་ཀྱི་འདུག་ད་ང་རང་ཚོ་གི་སྤྱིར་བཏང་ཧ་གོ་གི་རེད་ར། རིན་པོ་ཆེ་ཁོང་རྣམ་པ་གི་སྐུ་ངལ་འཛེམ་མེད་ཐོག་ནས་ཕེབས་ཀྱི་ཡོད་རེད། དེ་ནས་ང་ཚོ་ལ་དབང་ཁྲིད་མང་པོ་ཅིག་གནང་གི་ཡོད་རེད། ད་ང་ཚོ་གི་དེ་ལ་བསམ་བློ་བཏང་སྟངས་དང་ནམ་རྒྱུན་མི་ཚེ་འགྲོ་སྟངས་ཀྱི་ཐོག་ནས་ག་ཚད་ཅིག་ཉམས་སུ་ལེན་ཐུབ་ཀྱི་ཡོད་མེད་དེ་མི་ཤེས་ར། ང་རང་ཡིན་ན་ཞེ་པོ་ཅིག་ལེན་མ་ཐུབ་མཁན་འདྲ་བོ་ཅིག་རེད་བསྡད་འདུག་ཡིན་ན་ལེན་ཡག་གི་འབད་བརྩོན་བྱས་ནས་ད་ལོ་མང་པོ་ཅིག་འགྲོ་བསྡད་ཡོད། ཕན་ཐོགས་ནི་ཞེ་པོ་ཅིག་ཡོད་བསྡད་པ་ཅིག་ལེན་ཤེས་ན། དེ་འདི་ལྟར་བླ་མ་ཕེབས་ཡག་གི་དགོངས་པ་གཙོ་བོ་དེ་ང་རང་ཚོ་ལ་དངོས་གནས་དྲང་གནས་ཀྱི་ཅིག་ཕན་ན་བསམ་པའི་དགོངས་པ་ཐོག་ནས་ཕེབས་ཀྱི་ཡོད་དེ། དེ་ང་རང་ཚོ་གི་ད་ག་ནང་བཞིན་གྱི་ཕན་ཐོགས་ཡག་གི་དམ་བཅའ་བྱེད་ཡག་འབུམ་སྦྱོར་གྱི་ཟླ་བ་ལ་སྨོན་ལམ་བཏབ་ཡག་དེ་འདྲས་ཅིག་བྱས་པ་ཡིན་ན་ཏན་ཏན་གྱི་ཕན་ཐོགས་འདུག་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། ང་ཨ་རི་ལ་སླེབས་དུས་ནི་ལོ་དང་པོ་གཉིས་པ་གསུམ་པ་གསུམ་ལ་ཨེན་ཛའི་ཊི་ཌི་པི་རེ་ཤན་སླེབས་སོང་། གཉིད་སྨན་མ་ཟ་ན་ང་གཉིད་ཁུག་མི་འདུག་དེ་ནས་ཅིག་ལ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཕེབས་སོང་། དབང་ལམ་འབྲས་དེ་འདྲས་གནང་། དེ་ང་རང་གི་དགོན་པ་གི་གྲྭ་ཚང་གི་མཁན་པོ་ཡོད་རེད། ཁོང་ལ་བཀའ་འདྲི་ཞུས་ཡིན། ཁ་འདོན་དེ་ཡིན་གཅིག་མིན་གཅིག་འདོན་ཞུ་གསུང་གི་འདུག་གཞུག་ལ་ཨུ་བར་སི་ཊི་ལ་སླེབས་འོང་དུས་ཉི་མ་ལ་སྒོར་མོ་300 400 500་དེ་འདྲ་བཟོ་གི་འདུག་ཁ་འདོན་འདོན་བསྡད་དུས་ཆུ་ཚོད་ལ་རྩིས་རྒྱག་པ་ཡིན་ན། ཆུ་ཚོད་2་ཀྱི་ཁ་འདོན་འགོར་འགྲོ་གི་འདུག་ད་མ་འདོན་ནས་བསྡད་འོང་དུས་ཞེ་པོ་འགོར་འགྲོ་དུས་དེ་ལ་སྒོར་མོ་150་ཙམ་གྱི་གྱོང་རྒྱག་བསྡད་འདུག་ད་པེ་ཤག་དེ་དགའ་ས་རེད། ད་ཁ་འདོན་དེ་དགའ་ས་རེད། བསམ་བློ་ཞེ་པོ་ཅིག་བཏང་ཡོང་དུས། ད་ཁ་འདོན་དེ་གཡུག་ན་འགྲིག་ས་མ་རེད་བསམ་སོང་། ད་མུ་མཐུད་ནས་དེ་ནས་མར་འདོན་བསྡད་དུས་སྒང་དེ་ལ། འདི་ཨ་རིའི་ནིའུ་ཡོག་ཟ་ངེ་ཟི་ངེ་གི་ནང་ལོགས་ལ། ད་དེ་ལས་ཕན་ཙམ་ཅིག་དེ་ལས་སྨན་རྩ་ཆེ་ཙམ་ཅིག་རྩ་ནས་མི་འདུག་དེ་ང་རང་ཉམས་སུ་མྱོང་བའི་སྐད་ཆ་ཡིན། དེ་འདྲའི་གི་བླ་མ་ལ་ཡིད་ཆེས་དང་དད་པ་བྱེད་པ་རྒྱུ་མཚན་ལ་བརྟེན་ནས་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་གི་ལེག་ཅར་བཤད་ཡག་གི་གྷེ་ཇུ་ཨེ་ཤན་ལ་ང་སྐད་བཏང་ནས་སྐར་མ་35་སྐད་ཆ་བཤད་རྒྱུ་གོ་སྐབས་བྱུང་སོང་། དེ་ངའི་འཇོན་ཐང་མ་རེད་ད། བླ་མ་གི་ཐུགས་རྗེ་བྱིན་རླབས། སློབ་གྲྭ་ལ་འཛིན་གྲྭ་གཉིས་པ་མ་གཏོགས་འགྲོ་མྱོང་ཡོད་མ་རེད། གྲྭ་ས་ལ་བསྡད་རེད་བ། བླ་མ་གི་ཆོས་ཞུས། དེ་ལ་བསམ་བློ་བཏང་། དེ་འདྲའི་ཅིག་གི་བསམ་བློ་བཏང་བའི་གཞི་ལ་བཞག་ནས་ཀོ་ཧྥེ་འཐུང་བའི་སྐབས་ལ་སི་ཊར་བག་ལ་སྐད་ཆ་བཤད་དུས་པྲོ་ཧྥེ་སར་ཐུག་ལེག་ཅར་བཤད་གི་མ་སི་ཊར་ཌིག་རི་རེད་ད། དེ་ངའི་འཇོན་ཐང་རྩ་ནས་མ་རེད་ད། བླ་མ་གི་ཐུགས་རྗེ་བླ་མ་གི་དགོངས་པ་དེ་ལ་བཞག་ནས་བསམ་བློ་བཏང་ནས། སྤྱོད་པ་སྐད་ཆ་བཤད་སྟངས་བྱེད་ཡོང་དུས་མི་གི་མཐོང་དང་གུས་ཞབས་རེག་གི་འདུག་མ་ཚད་པའི་ཤི་ཁ་གོ་ཡུ་ནི་ཝར་སི་ཊི་གིས་ང་ལ་གནམ་གྲུ་ཊི་ཀེ་ཊི་བཏོན་ནས་ཕ་གིར་རང་ལེག་ཅར་དེ་ནང་བཞིན་བཤད་རོགས་བྱེད་གསུངས་སོང་། དངོས་གནས་དྲང་གནས་རེད་ད། ཕྱི་རྒྱལ་མི་མཁས་པ་ཚོ་ལ་ང་ཚོ་གིས་མགོ་སྐོར་རྩ་ནས་བཏང་ཐུབ་ཀྱི་མ་རེད། ང་ཚོ་གིས་ཞེ་པོ་སྤྱང་པོ་ཡིན་དྲན་གྱི་རེད། སྙིང་རྗེ་ཁ་ཡོད་མ་རེད་བ། ང་རྒྱལ་དང་ཨི་གོ་ཡོད་བསྡད་པའི་རྒྱུ་མཚན་གྱི་ཐོག་ནས། ཡིན་ན་ཕྱི་རྒྱལ་མི་ལ་ང་ཚོ་རྩ་ནས་མགོ་སྐོར་བཏང་ཐུབ་མ་རེད། ཁོང་ཚོ་གི་སྐད་ཆ་བཤད་སྟངས་ཡིན་ན་སྦྱངས་བཞག་ཡོད་རེད། གོམ་པ་རྒྱབ་སྟངས་ཡིན་ན་སྦྱངས་བཞག་ཡོད་རེད། ཁོང་ཚོ་གི་ཚང་མ་ཕུལ་དུ་བྱུང་བ་སྦྱངས་བཞག་རྒྱུ་རྐྱང་རྐྱང་ཡིན་དུས་ང་ཚོ་ད་ལྟ་འདི་ལ་སླེབས་ཚར་དུས་ག་ནས་གཟབ་གཟབ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ། གཟབ་གཟབ་བྱེད་དུས་ག་ནས་དམིགས་བསལ་གྱི་ཞེ་པོ་ཅིག་ཨིན་ཇི་ལ་དཔེ་ལྟ་དགོས་ཡ་དེ་ངས་རྩ་ནས་མཐོང་མ་སོང་། བླ་མ་གཅིག་པོ་གཅིག་གི་གསུང་དེ་སེམས་ལ་བཞག་ནས་ལས་ཀ་བྱས་པ་ཡིན་ན། ཏན་ཏན་གྱི་མི་གི་ཆེ་མཐོང་རག་གི་འདུག་གུས་བརྩི་རག་གི་འདུག་གུས་ཞབས་རག་གི་འདུག་ངས་རྫུན་མ་བཤད་ཀྱི་མེད་ད། ཝེསྟ་ཝར་ཇི་ནི་ཡ་ལ་ས་ཆ་ཨེ་ཀར་220་ང་ལ་སྤྲད་ཀྱི་ཡིན་ཟེར་ལབ་སོང་། ལོ་ཁ་ཤས་ཀྱི་སྔོན་ལ་རེད། ངེད་ཀྱིས་ལེན་ཐུབ་མ་སོང་། གང་ཡིན་ཟེར་ན། ག་རེ་བྱེད་བ། ད་ང་གི་སྲོག་འབེན་བཙུགས་བཞག་རེད། ཞིང་ཁ་རེད་དོ། ཕམ་ལས་འདུག་ཞིང་ཁ་ལས་ཀ་ལས་ནས་ཤི་འགྲོ་ཟེར་བ། ད་དེ་ཚོ་ཚང་མ་མི་གཅིག་གིས་ག་རེ་བྱས་སྤྲད་དགོས་ལབ་དགོས་ཟེར་ན། བླ་མ་གི་དགོངས་པ་དེ་ལ་བསམ་བློ་བཏང་། ང་ཡག་པོ་ཡིན་ལབ་གི་མེད་ད། སྐྱོན་གྱི་རང་བཞིན་ཡིན། དངོས་གནས་དྲང་གནས་ཀྱི། ཕྱི་རྒྱལ་འདི་ལུང་པ་མི་དེ་འཛམ་བུ་གླིང་རྒྱལ་ཁབ་ཀྱི་ཨང་དང་པོ་སླེབས་བསྡད་དེ་ཨ་མི་རི་ཀ་རེད་བ། དེ་ལ་ང་ཚོ་གིས་མགོ་སྐོར་རྩ་ནས་བཏང་ཐུབ་མ་རེད། དེ་ཡིན་དུས་ང་ཚོ་གིས་འདི་ལུང་པ་གི་ཁྲིམས་དང་དེ་ཚོ་ལ་གཟབ་གཟབ་བྱས་པའི་ཐོག་ནས་བླ་མ་གི་བཀའ་གསུང་ཅི་སྒྲུབ་བྱས་ན་ཏན་ཏན་གྱི་མཆོག་དང་ཐུན་མོང་གི་དངོས་གྲུབ་དེ་ན་འདུག་ད་རིང་འདི་ན་ཁྱེད་རྣམ་པ་མང་པོ་ཕེབས་ཤག་སྦྱིན་བདག་རྣམ་པ་ཚོ་རྐུབ་བཀྱག་དཀར་པོ་སྒང་ལ་བཞུགས་མཁན་ཚོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། ལོ་གཅིག་གི་ཞབས་བརྟན་ད་ག་རང་གི་ཆགས་ཀྱི་ཡོད་རེད། ཨ་ནི་བླ་མ་རྣམ་པ་ཚོ་སྐུ་ངལ་བསྐྱོན་ནས་ཕེབས་ཚར་བའི་གཞུག་གུ་དེ་ལ་དེ་དོན་གོ་ཆོད་པ་ཅིག་བྱས་ན། ཁྱེད་རྣམ་པ་ལ་དཀའ་ངལ་འདི་སྡུག་པོ་བྱུང་གི་མ་རེད། ངས་ཀྱི་བརྒྱ་ཆ་100་ཐམ་པ་ཞུ་ཆོག་ས་རེད། ད་དེ་སེམས་གཏིང་ནས་མགོ་སྐོར་དང་འདྲ་ཆགས་ཆགས་བྱས་ནས་འགྲིག་མ་རེད། ཕེ་སི་བུག་ཨིན་སི་ཊ་གྷ་རམ་སྒོ་རྒྱག་ཚར་ཡིན། ང་ལ་མེད། ཆོ་མི་འདུག་ཆབ་སྲིད་རང་རེད་བ། ཚང་མ་གིས་ང་དུག་ལོག་ཡག་པོ་གོན་ཡོད། ངས་ཁ་ལག་ཞིམ་པོ་ཟ་གི་ཡོད། ང་ས་སྐྱིད་པོ་ལ་སླེབས་ཏེ་ངོམ་སོ་རྒྱག་ཡ་རྩ་ནས་མ་རེད། སེམས་གཏིང་ནས་སྤྲོ་བ་སྐྱེ་ཐུབ་ན། ད་དེ་དངོས་གནས་བདུད་རྩི་རེད། དེ་ཁོ་རང་སྨན་རེད། ཨེབ་རི་ཌེ། སྤྱིར་བཏང་རིན་པོ་ཆེ་ཁོང་རྣམ་པ་གིས་བཀའ་སློབ་གནང་གི་རེད། ད་ང་དེ་ཞིག་ཐལ་བ་འདྲ་ཆགས་འགྲོ་འདུག་དགོངས་དག་ཞུ་ཡ་ཡིན། དེ་སེམས་གཏིང་གི་སྐད་ཆ་བཤད་དགོས། དེ་ཡིན་དུས་ཁྱེད་རྣམ་པ་གིས་སྤྲོ་བ་བྱེད་རོགས་བྱེད། ད་ང་ཚོ་ལོ་རིམ་གཉིས་ཙམ་ལ་བརྩེ་ཆེན་ཚོགས་པའི་ཚོགས་གཙོ་ཡེ་ཤེས་རྒྱལ་མཚན་གྱི་ཁ་འོག་ནས་ལས་ཀ་བྱས་རེད། རྒྱུན་ལས་ཚོགས་ཀྱིས་དངོས་གནས་དྲང་གནས་ཀྱི་སཔོར་ཊི་ཡག་པོ་གནང་སོང་། ཨ་ནི་དེ་མ་ཚད་པའི་བརྩེ་ཆེན་ཚོགས་པ་གི་ཚོགས་པ་དེ་ཆབ་སྲིད་དང་རྩ་ནས་མ་འདྲེས་པའི་ཚོགས་པ་རེད། ལུང་ཚན་ཚང་མ་ནས་ཡོད་རེད། ཨ་མདོ། དབུས་གཙང་། ག་རེ་ཟེར་དགོས་རེད། མངའ་རིས། སྟོད་སྨད། ཤར་པ། འབྲུག་ཚང་མ་ཡོད་རེད། མུ་མཐུད་ནས་དེ་ནང་བཞིན་གྱི་གནས་ཀྱི་རེད། དེ་ཡིན་དུས་གཙོ་བོ་དེ་ང་རང་ཚོ་ཆོས་བྱེད་མཁན་གྱི་ཚོགས་པ་ལ་ཆབ་སྲིད་དགོས་ཀྱི་ཡོད་མ་རེད་བ། ཆོས་དང་ཆབ་སྲིད་གཉིས་འགལ་ཟླ་རེད། དེ་ཡིན་དུས་ཁྱེད་རྣམ་པ་གིས་དེ་འདྲས་ཀྱི་ཐུགས་ལ་བཞག་རོགས་གྱིས། དེ་ནས་མུ་མཐུད་ནས་ད་ང་ཚོ་ཟླ་བ་གཅིག་དང་ཕྱེད་ཀ་ཙམ་ལ་རྒྱུན་ལས་དེ་བརྗེ་པོ་རྒྱག་འགྲོ་དུས། དེ་ནས་སོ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 འི་ལུང་ཚན་ནང་ལོགས་ནས་ཚོགས་པ་བཟང་པོ་བླ་མ་བཟང་པོ་དེ་འདྲས་ལ་རྒྱབ་སྐྱོར་བྱེད་ཡག་གི་ཆེད་དུ་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཕེབས་ཐུབ་པ་ཡིན་ན། དངོས་གནས་དྲང་གནས་ཀྱི་གྱོང་རྩ་བ་ཉིད་ནས་རག་གི་མི་འདུག་མ་རག་པའི་རྒྱུ་མཚན་ངས་ཊེག་སི་ཕ་ཡིལ་བྱེད་དུས་ག་ནས་རྒྱུན་ལས་ལོ་གཉིས་ཀྱི་བྱེད་ཕྱོགས་དང་མ་བྱས་པའི་སྐབས་ཀྱི་པེ་ཤག་འདི་ངས་ལྟ་ཡོང་དུས་ད་དུང་མཐོ་ན་མ་གཏོགས་དམའ་གི་མི་འདུག་སྒོར་མོ་གཉིས་གསུམ་ཆོས་སྐྱོང་སྲུང་མ་ལ་གསོལ་ཁ་འཕྲིན་ལས་འཕྲིན་བཅོལ་བཏང་ཡས་ཚང་མ་ཉམས་མྱོང་ཡོད་ཀྱི་རེད་བ། རོགས་པ་བྱེད་རོགས་བྱེད་ཞུ་གོ་རོགས། ད་ལྟ་བརྩེ་ཆེན་ཚོགས་པ་གིས་ད་དེ་འདྲའི་ཅིག་གི་ལྷག་བསམ་རྣམ་དག་སྒང་ནས་བྱེད་འོང་དུས་འཕྲིན་བཅོལ་ཁོ་རང་བཏང་དགོས་ཀྱི་མི་འདུག་ཐག་ཐག་ཐག་ཙམ་བབས་ཡོང་གི་འདུག་དངོས་གནས་དྲང་གནས་ཞུ་གི་ཡོད་ད། དེ་ཡིན་དུས་གཙོ་བོ་དེ་སེམས་པ་རྣམ་དག་དགོས་ཡ་བྱེད། དེ་ཡང་དེ་ནི་ཅིག་ཡལ་ག་དང་ནོར་བ་ག་རེ་རེད་འདུག་མི་འདུག་དཔྱད་པ་བྱས་ནས་ཡལ་ག་གི་སྒང་ལ་འགྲོ་ཐུབ་པ་བྱས་ན་ཏན་ཏན་གྱི་ཕན་ཐོགས་ཆེན་པོ་འདུག་དེ་ནས་དེ་འདྲ་ཡིན་དུས་ཁྱེད་རྣམ་པ་སྤྱིར་བཏང་ཞུ་དགོས་མ་རེད། སེམས་ཀྱི་ཚོར་བ་ཅིག་བཤད་སྙིང་བྲོ་ནས་བཤད་བཞག་ཡིན། དེ་ནས་ཚང་མ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། རིན་པོ་ཆེ་རྣམ་པ་གསུམ་སྐུ་ཚེ་ཞབས་པད་བརྟན་པར་ཤོག་ཐུགས་རྗེ་ཆེ་གནང་། རྨོངས་པའི་རིན་པོ་ཆེ། བདེ་བ་ཆེན་པོའི་དགོངས་པ་འདི་ངོ་མ་དྲི་བ་མ་ལ་མ་དང་། སྒྲུབ་པའི་མ་མེ་ཏོག་མ་མ་མེ་མ་དྲི་བཟང་མ་ཉི་མ་ཟླ་བ་རིན་པོ་ཆེ་ཡང་འགྲོ་བའི་དོན་དུ་བཞེས་སུ་གསོལ། ཡེ་ནས་བྱིན་གྱིས་བརླབ་ཏུ་གསོལ། གུ་རུ་བུདྡྷ་བོ་དྷི་ས་ཏྭ་ས་བྷ་རི་ཝཱ་ར་རཏྣ་བྷནྡྷ་ར་པུཉྫ་མེ་ག་ས་མནྟ་སརྦ་རཏྣ་ས་མ་ཡ་ཧཱུྃ། གུ་རུ་པདྨ་ལ། བྱང་ཆུབ་བར་དུ། བདག་སོགས་སྐྱབས་སུ་མཆི། འགྲོ་རྣམས་རྫོགས་པའི་བྱང་ཆུབ་ཐོབ་པའི་ཕྱིར། སྨོན་འཇུག་བླ་ན་མེད་པའི་སེམས་མཆོག་བསྐྱེད། དཀོན་མཆོག་ཀུན་དངོས་གུ་རུ་པདྨ་ལ། ཀྱིས་ཚེ་ཆེན་པོ་མ་ལུས་མཐའ་ཡས་བློ་གྲོས་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། བློན་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། བདེ་བ་ཆེན་པོའི་བུམ་པ། དྲི་བ་མ། དྲི་བ་མ། ཀླུ་མ། སྒྲོལ་མ། བདུད་འདུལ་མ། མེ་ཏོག་མ། ཨ་མའི་མ། རི་ལྕགས་མ། ཉི་མ། ཟླ་བ། རིན་པོ་ཆེ་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་དེ་ཉིད་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་མཚུངས་མེད་དཔལ་ལྡན་བླ་མ་དམ་པའི་ཞལ་སྔ་ནས། འདི་ན་ཟབ་མོ་ལེགས་པར་རྟོགས་པའི་བཀའ་དྲིན་ཐུགས་ལ་གི་ཡོན་དུ་བསྔོ་བར་བགྱིའོ། སེམས་མདོ་ཡི་ཐམས་ཅད་གཟིགས་པ་ཉིད། ལྟ་ན་ཉེས་པའི་དགྲ་རྣམས་སྤོང་བྱེད་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་འདྲེན་པར་ཤོག། གནང་རོགས་བྱེད། དེ་ནས་ཡར་ཧོར་དེ་ནས་ཕར་ཕྱོགས་ཕར་ཀླིན་ཊོན་ཧོལ་ལ་སླེབས་དུས་ཅ་ལག་དེ་ཚོ་མར་སྟོན་རོགས་བྱེད་ལ་དེ་ནས་སྨོན་ལམ་ཚོགས་པ་དང་ས་སྐྱ་བརྩེ་ཆེན་ཚོགས་པ་ནས་རེ་བ་བྱེད་འདུག་ལགས་སོ། མི་མང་རྣམ་པ་འཚང་ཁ་མ་བྱེད་རོགས་གནང་། ག་ལེ་ག་ལེ་ཕེབས་རོགས་གནང་།